ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཁའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་དེ་གུས་པ་ཕུན་ཚོགས་ལྷུན་གྲུབ་ཀྱིས་གཙོ་སྐྱོང་ཞུ་གི་ཡོད། དེ་རིང་གི་ལས་རིམ་ནང་ལ་བོད་པའི་སྒྱུ་རྩལ་བ་ཞིག་སོག་ཡུལ་དུ་ཕེབས་སྐབས་ཀྱི་མཐོང་ཐོས་དང་། བོད་སོག་བར་གྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་འབྲེལ་ལམ་སོགས་ཀྱི་ཐད་ལ་བགྲོ་གླེང་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་བོད་ཀྱི་གླུ་གཞས་སྒྱུ་རྩལ་བ་དང་བོད་དོན་ལས་འགུལ་བ་གནམ་རི་བློ་བརྟན་ལགས་ཕེབས་ཡོད། བློ་བརྟན་ལགས་ང་ཚོ་ལས་རིམ་ལ་ཕེབས་པར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་སྤྱི་ལོ་ལྟར་ན་ན་ནིང་ཞུ་དགོས་རེད་པས། ད་2024ལོ་གི་སྤྱི་ཟླ་7པ་ནས་9པའི་བར་ལ་ཁྱེད་རང་ཕ་གི་སོག་ཡུལ་ལ་ཕེབས་གནང་ཤག་ད་མི་ཚོ་ཁྱེད་རང་སོག་ཡུལ་ལ་ཕེབས་ཀྱི་འདུག་ཟེར་ཐུགས་སྣང་ཆེན་པོ་གནང་གི་འདུག་ཕ་གིར་སླེབས་དུས་ཅིག་ཚོར་སྣང་འདྲ་པོ་ག་རེ་བྱུང་། ཅིག་སོག་ཡུལ་དེ་ལུང་པ་ག་འདྲ་ཞིག་འདུག་ལགས་རེད། ད་དེ་རིང་དེ་ཐུགས་རྗེ་གནང་། དེ་སྐད་བཏང་གནང་བ་དེ། ཨ་ནི་གཙོ་བོ་ད་ལྟ་ད་བོད་ལ་ད་ལྟ་དིང་རི་ད་གཞིས་ཀ་རྩེ་ཁུལ་ལ་ཡང་ང་ཚོ་ས་ཡོམ་ཆེན་པོ་ཤོར་ནས་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་འདས་གྲོངས་དང་རྨས་སྐྱོན་ཕྱིན་ཡོད་རེད། འདི་ཡོད་དུས་ག་ནས་ཁ་སང་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་ད་ག་ཞུ་དགོས་རེད། བྱང་ཆུབ་སེམས་དཔའི་གི་སྙིང་སྟོབས་སྒོམ་ཡ་དང་སྟོང་པ་ཉིད་སྒོམ་ཡ་དེ་ཡིན་དུས་ག་ནས་ད་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་ང་རེ་མ་ཎི་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་དེ་ཞུ་གི་ཡིན། ཨ་ནི་ད་ལྟ་ཁྱེད་རང་གསུངས་ནང་བཞིན་རེད། ཚོར་བ་དེ་ག་རེ་བྱུང་ཟེར་ན། ད་ང་ཕ་གིའི་སོག་ཡུལ་ལ་འདུག་བབས་ནས་ཨ་ནི་དེ་འདྲ་འདུག་ཟེར་བྱས་ད་གྲོང་ཁྱེར་དང་ཨ་ནི་ཁོང་ཚོ་གི་countryside ཟེར་གི་འདུག་ག་དེ་བར་འགྲོ་དུས་ག་ནས་ཨ་ནི་ད་བོད་རང་བཙན་ཟེར་ཡ་དེ་ཞེ་པོ་ཅིག་དགོས་ཡ་དེ་གནད་འགག་ཆེན་པོ་ཡིན་པ་དེ་ཁ་སང་སོག་ཡུལ་ནང་ལ་ངས་ཚོར་བ་ཤུགས་ཆེན་པོ་བྱུང་སོང་། གང་ཡིན་ཟེར་ན་ཁོང་ཚོ་དམངས་གཙོའི་ཐོག་ལ་ཡིན་ནའི་ཧང་སང་ཡང་དམངས་གཙོ་ཡར་རྒྱས་ཞེ་པོ་ཅིག་འགྲོ་བཞིན་པ། ད་ག་ནང་བཞིན་ཅིག་བོད་ཀྱི་ད་ཁོ་རང་ཚོ་གི་ད་ང་ཚོ་བོད་ཀྱི་ཆོས་དང་འབྲེལ་བའི་ཐོག་ནས་ཁོང་ཚོའི་ཆོས་ཕྱོགས་ཐོག་ནས་ཡིན་ནའི་རེད། རིག་གཞུང་གི་ཐོག་ནས་ཡིན་ནའི་ཧང་སང་ཡང་གི་ད་ཕ་གི་ཅིག་དར་རྒྱས་འགྲོ་དང་འགྲོ་བཞིན་པ་རེད་ཤག་བྱས་ཙང་འདི་ད་ང་རང་ཚོ་ལུང་པ་ཅིག་དགོས་ཡ་འདི་གལ་ཆེན་པོ་འདུག་བསམ་བསམ་འདི་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་སོང་། ལགས་སོ། ཨ་ནི་ཁྱེད་རང་ཕ་གི་སོག་ཡུལ་ལ་ཕེབས་ཡ་དེ་དང་པོ་ག་འདྲས་བྱུང་བ་རེད། དེ་དགོས་དོན་གཙོ་བོ་ག་རེ་ཆེད་དུ་ཕེབས་པ་རེད། ད་གཙོ་བོ་དེ་གང་ཡིན་ཟེར་ན་ད་ལྟ་Facebook internet ནང་ལ་ཡ་ག་རེ་བྱུང་ཟེར་ན། ཨ་ནི་བྱ་དོ་རིན་པོ་ཆེ་གིས་ཨ་ནི་ཕ་གི་དུས་འཁོར་བཀའ་དབང་གནང་གི་ཡོད་རེད། ཨ་ནི་རྩ་བའི་ད་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་དུས་འཁོར་བཀའ་དབང་དཔེར་ན་70་ལོ་ནས་བྱས་ནས་ད་མང་པོ་རབ་དང་རིམ་པ་མང་པོ་ཞུས་པ་རེད་བ། ད་ནས་ད་སོག་ཡུལ་གྱི་སྤྱི་བཏང་གི་ད་ལོ་རྒྱུས་ཐོག་ཡིན་ནའི་རེད། ད་ག་ནང་བཞིན་ཕ་གིའི་ཅིག་སྒྱུ་རྩལ་པ་ཅིག་གི་ཐོག་ནས་གཞས་དང་དེ་འདྲའི་ཐོག་ལ་དོ་སྣང་བྱས། ཨ་ནི་བྱ་དོ་རིན་པོ་ཆེ་གིས་ཕ་གིའི་དུས་འཁོར་བཀའ་དབང་གནང་གི་ཡོད་པ་དེ་ཧ་གོ་བ་དང་ལམ་སང་ཨ་ནི་ང་དང་ངའི་ངོ་ཤེས་པ་ཅིག་རོགས་པ་ཅིག་ཡོད། ཨ་ནི་ད་ང་ཕ་གིར་འགྲོ་གི་ཡིན་ཟེར་ལམ་སང་བེད། ནམ་རྒྱུན་ནས་ངས་ཐོག་བརྒྱབ་པ་ནང་བཞིན་འགྲོ་གི་ཡོད་རེད། བྱས་ཙང་ཉི་མ་གཉིས་གསུམ་ནང་ལ་ངས་ཐག་བཅད་བྱས་ཨ་ནི་བྱ་དོ་རིན་པོ་ཆེ་ང་ལ་ཡ་ཨ་ནི་ཕ་གིའི་ག་ཞུ་དགོས་རེད། ད་བི་ཟ་ཟེར་དགོས་རེད་བ། དེ་གནང་ནས་ཨ་ནི་ང་ཕར་ལམ་སང་འདུག་སེ་འགྲོ་རེད། ལགས་སོ། ཨ་ནི་ཕ་གིར་ཕེབས་ནས་ཅིག་ཁྱེད་རང་ད་སྒྱུ་རྩལ་པ་ཞིག་གི་ངོས་ནས་ཅིག་འཁྲབ་སྟོན་དང་དེ་འདྲ་ཅིག་གླུ་གཞས་བཏང་ཡ་དང་དེ་ཚོ་དེ་འདྲ་ག་འདྲ་བྱུང་སོང་། དཔེ་ཡག་པོ་བྱུང་སོང་། ང་ཕ་གིར་ཐོག་མར་ཕ་གིར་འབྱོར་བའི་ཉིན་མོ་དེ་བྱ་དོ་རིན་པོ་ཆེ་མཇལ་ཡིན་པ། ཨ་ནི་བྱ་དོ་རིན་པོ་ཆེ་གིས་བཀའ་གནང་གི་འདུག་ད་ཁྱེད་རང་དེ་སླེབས་ཙང་ཨ་ནི་འདུག་སེ་ཕ་གིར་དུས་འཁོར་བཀའ་དབང་གི་ད་དུས་འཁོར་དཀྱིལ་དེ་ལ་ཨ་ནི་མི་མང་གི་ཚབ་བྱས་ཅིག་ཁྱེད་རང་གཞས་ཅིག་ཕུལ་རོགས་གྱིས། སྔོན་མ་ང་དེ་ཨིན་ཌི་ཡ་ནང་ལ་སྐུ་མདུན་གྱི་དུས་འཁོར་དབང་ཆེན་གནང་དུས་ག་ནས་འདིའི་སྐབས་དེ་ལ་ཡང་ངེད་ཀྱི་ད་གོ་སྐབས་དཔེ་སྐལ་པ་བཟང་པོ་བྱུང་བ་རེད། ད་ཡིན་ནའི་ཉི་མ་གཉིས་གསུམ་གཞུག་གུ་ད་ང་འདི་གཞས་བཏང་ན་འགྲིག་གི་མ་རེད་ཟེར། གང་ཡིན་ཟེར་ན་ལྷོ་ཕྱོགས་ད་རྒྱ་ནག་གི་དེ་ཏོག་ཙམ་ཅིག་འདི་ཡོད་ས་རེད། ག་ཞུ་དགོས་རེད། བར་ཆད་རེད་བྱས་བྱས་ད་ཡོང་ས་མ་རེད་ཟེར། ཨ་ནི་འདི་ནས་ཨ་ནི་འདི་ནས་ཡིན་དེ་ཡིན། ད་ང་དེ་རིང་བྱ་དོ་རིན་པོ་ཆེ་སྐུ་མདུན་ནས་ང་དུས་འཁོར་བཀའ་དབང་ཞུ་གར་བཅར་ཡིན། དེ་ཡོད་དུས་ག་ནས་ཨ་ལས་ང་རང་ད་ག་རང་ཆེད་དུ་ཡོང་ཡིན། ཨ་ནི་འདི་གཞུག་གུ་ཨ་ནི་ང་རེ་ད་འདི་བ་ངོ་ཤེས་པ་དང་གཞས་བཏང་མཁན་འདི་འདྲ་ད་སྒྱུ་རྩལ་པ་འདི་འདྲ་མང་པོ་ཐུག་བྱས་ཨ་ནི་ཧང་སང་ཡག་པོ་བྱུང་སོང་། ལྷག་པར་དུ་ད་སྒྱུ་རྩལ་པ་ཐོག་ནས་བྱས་པ་ཡིན་ནའི་རེད། ད་འདི་བ་མི་ཐུག་ཡ་ལ་དཔེར་ན་ཁ་སང་ད་ང་ཚོའི་ད་ངོ་དེབ་ཟེར་གི་རེད་བ། ཕེ་སི་བུག་ནང་ལ་མི་ས་ཡ་གཅིག་དང་ཕྱེད་ཀ་སླེབས་ཤག་ངེད་ཀྱིས་ད་གཞས་བཏང་ནས་འདུག་སེ་བྱས་ཨ་ནི་ཧང་སང་ཡག་པོ་བྱུང་སོང་། ལྷག་པར་དུ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ཕ་གིའི་བཀའ་སློབ་དཔེ་ཟབ་པོ་གནང་ཡོད་རེད་ལ། ཨ་ནི་འདི་ཅིག་གསུངས་ཤག་ང་ཚོ་སོག་པོ་དང་ང་ཚོ་བོད་པ་ཚོ་ཨ་ནི་ཚེ་ཕྲུག་རེད་ཟེར་ཡ། Twin brothers and sisters། འདི་སོག་པོ་དེ་ཚོ་ལ་ཞེ་པོ་འཇགས་འདུག་བ། སྐུ་མདུན་བཀའ་གནང་ནས་ད་ལོ་མང་པོ་སྔོན་ལ། འདི་ཡོད་དུས་ག་ནས་ཨ་ནི་ད་ག་རང་ངས་འདིའི་སྐོར་ལ་ཡ་ཤུགས་བརྒྱབ་བྱས་ཨ་ནི་ང་ཚོ་གྲོགས་པོ་རེད། ད་ང་ཚོ་སྤུན་ཀྱག་རེད། ད་ང་ཚོ་འདུག་སེ་བྱས་རིག་གཞུང་ཐོག་ནས་གང་ཅིའི་ཐོག་ནས་ང་ཚོ་དཔེ་འདྲ་པོ་ཡོད་དུས་ག་ནས་ང་ཚོ་མཐུན་པོ་བྱས་ཏེ་རྒྱལ་བ་རིན་པོ་ཆེའི་དགོངས་བཞེད་རེད་ཟེར་ཨ་ནི་ངས་འདུག་སེ་བྱས་ངས་ཕྱིན་པ་རེད། ལགས་སོ། ཨ་ནི་སོག་པོ་གི་ཅིག་གཞས་གཏོང་མཁན་དང་ཅིག་སྒྱུ་རྩལ་པ་དེ་ཚོ་བོད་པའི་གཞས་དང་དེ་ཚོ་དགའ་པོ་བྱེད་ཀྱི་འདུག་ཟློས་གར་དང་ཅིག་ལྷ་མོ་དང་དེ་འདྲའི་ཁོང་ཚོ་བོད་པའི་སྐོར་ལ་ཐུགས་སྣང་ག་ཚོད་ཟིན། སྤྱིར་བཏང་ད་ལྟ་སོག་ཡུལ་ལ་ཡ་དཔེར་ན་ཁ་སང་ད་ལྟ་དགའ་ལྡན་དགོན་པའི་གི་མཁན་པོ་ཟུར་པ་ཆོས་རྒྱ་མཚོ་ཞུ་མཁན་ཞིག་འདུག་ང་ཁོ་རང་ང་གཟིགས་སོང་ང་ཕ་གིའི་དུས་འཁོར་བཀའ་དབང་སྐབས་ལ། ཨ་ནི་གཟིགས་བྱས་ལམ་སང་ངའི་རྩ་ལ་ཚུར་ཕེབས། ཨ་ནི་ཁྱེད་རང་བོད་པའི་གཞས་བཏང་མཁན་རེད་པ་ཟེར་ཁོ་རང་ངོ་མཁྱེན་གྱི་འདུག་ཨ་ནི་ཡིན་གཅིག་མིན་གཅིག་ཁྱེད་རང་སོག་པོ་ལ་ཡ་ཨ་ནི་བོད་ཀྱི་གཞས་དང་སྒྱུ་རྩལ་དེ་ཚོ་ཁྱེད་རང་གིས་འགྲེམས་སྤེལ་བྱེད་གར་འགྲོ་རོགས་གྱིས། ཁོ་རང་གིས་འདུག་སེ་ཐལ་མོ་སྦྱར་གནང་གི་འདུག་ ཁོ་ཚོ་གལ་ཁོ་ཧ་གོ་གི་ཡོད་མ་རེད། བྱས་ཙང་འདི་ཡོད་དུས་ག་ནས་ཨ་ནི་ངས་འདུག་སེ་འགྲོ་དུས་ག་ནས་ཨ་ནི་སྤྱི་བཏང་གི་སོག་པོ་དེ་ཚོ་དཔེ་དགའ་པོ་བྱེད་ཀྱི་འདུག་ལྷག་པར་དུ་ང་བོད་པ་ཅིག་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ད་ལྟ་ཚིག་གྲུབ་ཟེར་ཡ་ཅིག་ཡོད་རེད་བ། འདི་ཁོང་ཚོས་ཀྱི་སེམས་ནང་ལ་བཅངས་ཡོད་ཙང་ཨ་ནི་ང་ལ་དཔེ་དགའ་པོ་བྱས་ནས་ཨ་ནི་ངས་ཀྱི་སྒྱུ་རྩལ་པ་ད་ཁོང་ཚོ་ཧུ་རུ་ཧུ་ཟེར་ཡ་ཅིག་ཡོད་རེད། ད་སྐད་གྲགས་ཆེ་ཤོས་འཛམ་བུ་གླིང་ན་ད་ག་ནང་བཞིན་སྒྱུ་རྩལ་པ་རབ་དང་རིམ་པ་མང་པོ་ཐུག་ནས་ཨ་ནི་ངས་ཁོང་ཚོ་མཉམ་དུ་ལྟ་ཚོད་འདྲ་མི་འདྲ་མང་པོ་བྱས་ཡོད་རེད། ཁྱེད་རང་ཅིག་ཕ་གིར་དེ་འདྲའི་སྦྱང་ཡ་འདྲ་དེ་འདྲའི་བྱུང་སོང་ཡ། རང་ད་དེ་ངས་ཀྱི་ད་ལྟ་དེ་ངའི་མདུན་ལ་ཡ་ད་ལྟ་སོག་པོའི་གི་ཨ་མོ་གི་པི་ཝང་ཟེར་བྱས་ད་ག་འདྲ་དེ་བྱས་ཨ་ནི་ད་ག་ནང་བཞིན་ད་ལྟ་སོག་པོའི་གི་ད་ལྟ་གཞས་བཏང་མཁན་སྐད་གྲགས་ཆེན་པོ་དེ་ཚོ་མཉམ་དུ་ཨ་ནི་ཕར་ཚུར་སྐད་ཆ་བཤད་བྱས་ཨ་ནི་ངས་ད་ལྟ་ལྷག་པར་དུ་ད་ད་ལོ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་དུས་ག་ནས་འདི་གི་ཆེད་དུ་ངས་ཀྱི་ད་ལྟ་སྒྲོལ་མ་སྐྱབས་ཡོད་པ། སྒྲོལ་མ་སྐྱབས་ཀྱི་ད་ལྟ་གཞས་ཅིག་བཟོས་ཡོད་རེད། དེ་མིང་ལ་གང་ཟེར་ད་གངས་ཅན་པ་ཟེར། ད་ངས་གངས་ཅན་པ་དེ་ངས་སྤོ་རོག་དཀར་པོ་མཉམ་དུ་བཏང་ཡོད་རེད་ལ། ཨ་ནི་ངས་དེ་རིང་ང་ཕ་གིར་སླེབས་དུས་ག་ནས་ག་རེ་ཚོར་བ་ཤུགས་ཆེན་པོ་ཟེར་ན། ད་ང་ཚོ་སོག་པོ་དང་བོད་པ་ཚོ་ང་ཚོ་ཞེ་པོ་ཅིག་གི་ཉེ་པོ་ལོ་བརྒྱ་ཕྲག་མང་པོ་ད་ལོ་70འི་ནང་ལ་ད་བོད་ནང་ལ་དམར་ཤོག་བྱས་པ་ནང་བཞིན་བྱས་བྱས་གང་ལྟར་དེ་འདྲ་བྱས་བྱས་གང་ལྟར་ཨ་ནི་དཔེ་ཧང་སང་ཡ་གི་ད་གང་ལྟར་འབྲེལ་བ་ཤུགས་ཆེན་པོ་འདུག་བ། དེའི་ངས་ཀྱི་འབྲེལ་བ་འདི་དམ་ཟབ་བྱས་བྱས་ལགས། ལགས། ད་ཨ་ནི་ཁྱེད་རང་ཕ་གིར་དེ་སྦྱངས་པ་དེ་ཅིག་ཚོད་ལྟ་ཅིག་བཏང་ན་འགྲིག་གི་རེད། འགྲིག་གི་རེད། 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 ད་དེ་ངས་ད་ལྟ་སྦྱངས་ནས་ཟླ་བ་གཅིག་མ་ཞིག་འགྲོ་གི་ཡོད་མ་རེད་ད། ད་ངས་ལྟ་བ་འདི་དམིགས་ཡུལ་གཙོ་བོ་གང་ཡིན་ཟེར་ན། འདི་བཏང་བྱས་ད་ང་ཚོ་ངའི་པཱ་ལགས་སྔོན་མ་ད་ཁམས་ལི་ཐང་ནས་རེད་བ། དེ་གི་པཱ་ལགས་ཀྱི་སྦ་གཞས་དེ་འདྲ་བཏང་གནང་གི་རེད། ལི་ཐང་གི་གཞས། དཔེར་ན། བྱས་ཙང་ངས་ད་ལྟ་ཨ་ཅེ་ལ་འགྲོ་ཟེར་ཡ་བརྗོད་པ། ཨ་ཅེ་ཡ་ལ་འགྲོ་ཟེར་ཡ་དེ་ད་ངས་ཁོ་རང་ཁ་སང་ཕ་གིའི་སོག་པོའི་གི་གཞས་བཏང་མཁན་སྐད་གྲགས་ཆེ་ཤོས་ཤིག་འདུག་ཁོ་རང་དཔེ་དེ་རྐང་བཙུགས་ནས་སླེབས་བྱས་ཨ་ནི་ང་གཞས་གཅིག་བཏང་གི་ཡིན། ཨ་ནི་ཨ་ཅེ་ལ་འགྲོ་ཟེར་ཡ་དེ་ཨ་ནི་ངས་དེ་ཕུལ། ཨ་ཅེ་ཡ་ལ་འགྲོ་ལས་ས་མ་ཆ་ལས་ས་ཆ་ཡོད། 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 ལས་ས་ཆུ་མོ་དེ་ལ་ཆ་ཡོད། ཨ་ཅེ་ཡ་ལ་འགྲོ། ཨ་ཅེ་དོ་ལོ་ཁྲ་མོ་དོ་ལོ་ལས་སོང་ཁྲ་མོ། ཨ་ཅེ་ཡ་ལ་འགྲོ། ད་ངས་འདི་བྱས་ཙང་པི་ཝང་འདི་ད་དཔེ་ངས་སོག་པོའི་གི་ད་ལྟ་རོལ་ཆ་མང་པོ་འདུག་བ། འདི་ཚོ་ལྟ་ཚོད་མང་པོ་བསྟན་ཡིན། ལྟ་ཚོད་མང་པོ་བསྟན་ཡིན་ཏེ། ང་ཚོ་བོད་པ་དང་ཉེ་ཤོས་ཀྱི་ད་ལྟ་པི་ཝང་འདི་ཨ་མོའི་གི་པི་ཝང་ཞིག་འདུག་བ། ཨ་མོ་གི་མགོ་ཡོད་པའི་པི་ཝང་འདི་ད་ང་ཚོ་ཉེ་ཤོས་ཤིག་འདུག་ད་ང་སྒྱུ་རྩལ་པ་ཅིག་ཡིན་དུས་ག་ནས་རྩ་བའི་གི་ད་གཞས་ད་ནམ་རྒྱུན་ངས་སྒྲ་སྙན་བཏང་གི་ཡོད་རེད་དེ། ཡིན་ནའི་ད་སྒྱུ་རྩལ་པ་ཅིག་གི་ངོས་ནས་ད་ངས་འདི་འདྲས་ཀྱི་སོག་པོ་དང་བོད་པའི་བར་ལ་འབྲེལ་བ་འདི་ད་དཔེ་དམ་ཟབ་ཡོང་ཡ་ཆེད་དུ་ཨ་ནི་ཁོ་ཚོའི་པི་ཝང་འདི་ཤེས་ནས་མ་ཤེས་ནས་གང་ལྟར་ཁོ་འདུག་ཟེར་བྱས་ལྟ་ཚོད་བལྟས་བྱས་གང་ལྟར་ངས་འདི་ད་ལྷག་པར་དུ་ང་རང་ཚོ་བོད་པའི་སྒྱུ་རྩལ་པ་ཚོ་དང་ང་ཚོ་བོད་པ་ཚོ་ལ་ཡ་སོག་ཡུལ་ལ་འདི་འདྲ་ཞིག་འདུག་ཟེར་ཡ་ཞིག་ཡོད་རེད་བ། བྱས་ཙང་ངས་ད་ལྟ་རོབ་ཅིག་ངས་བཏང་ཡིན། ད་དེ་རིང་ངས་མང་ཚོགས་ལ་བཏང་བ་དང་པོ་རེད་ད། བྱས་ཙང་ཏོག་ཙམ་ཅིག་འདར་ངེས་རེ་ཞིག་བྱེད་ཀྱི་འདུག་བ། ཨ་ནི་དེ་པི་ཝང་དེ་ལ་ད་ཁོ་ཨ་མོ་མགོ་ཡོད་དགོས་ཡ་དང་དེ་ཚོ་ཅིག་འགྲེལ་བཤད་འདུག་བས་ཁོང་ཚོར། ད་ང་རང་ཚོ་སྒྲ་སྙན་སྒང་ལ་སྒྲ་སྙན་རྟ་མགྲིན་དབང་རྒྱལ་ཟེར་གྱི་རེད་བ། པི་ཝང་ལ་ཡ་ད་སོག་ཡུལ་ལ་ཡ་དཔེར་ན་པི་ཝང་འདྲ་མི་འདྲ་མང་པོ་ཞེ་པོ་འདུག་སོག་པོ་ཟེར་མཁན་དེ་དཔེ་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་དཔེ་ད་ཆོས་ཕྱོགས་ཀྱི་ཐོག་ནས་ད་ཕ་གིའི་བྱ་དོ་རིན་པོ་ཆེ་ཆོས་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་སྙིང་བསྡུས་མང་པོ་གནང་ཡོད་རེད། ད་ག་ནང་བཞིན་རོལ་ཆའི་ཐོག་ནས་བྱས་ཡོད་ན་རོལ་དབྱངས་པ་ཞེ་པོ་འདུག་ལྷག་པར་དུ་རི་མོ་བྲིས་མཁན་སྟོང་ཕྲག་100་ཡོད་རེད་ཟེར། སོག་པོ་མི་ས་ཡ་1 ས་ཡ་2་ཙམ་ཞིག་ཡོད་མ་རེད་བ། ཕ་གིའི་སོག་ཡུལ་ལ། ཡིན་ནའི་འདིའི་ནང་ལ་རི་མོ་བྲིས་མཁན་སྟོང་ཕྲག་100། ད་ག་ནས་གཞས་བཏང་མཁན་ད་དཔེ་ད་ཚད་ལས་བརྒལ་བ་རེད་ཤག་བྱས་ཙང་འདི་ཡོད་དུས་ག་ནས་ང་རང་ཚོ་ངས་ག་དུས་ནས་ཟེར་གྱི་ཡོད། ང་ཚོའི་གཞོན་སྐྱེས་ནང་ལ་ད་སྒྱུ་རྩལ་པ་ཚོ་སོག་ཡུལ་ལ་འགྲོ་ཐུབ་ན་ཡག་པོ་འདུག་ཕ་གིར་ཞེ་པོ་ཅིག་ཤེས་ཡག་འདུག་ད་སོག་ཡུལ་ལ་ཁོང་ཚོ་སྟག་གི་མགོ་བྱས་པ་འདུག་ད་ག་ནང་བཞིན་འབྲུག་གི་མགོ་བྱས་པ་འདུག་ད་ལྟ་འདི་པི་ཝང་འདྲ་པོ་ཆ་བཞག་པ་ཡིན་ན། ད་ག་ནང་བཞིན་རོལ་ཆའི་ཐོག་ནས་ཆ་བཞག་པ་ཡིན་ན་དཔེ་ད་འདྲ་མ་འདྲ་མང་པོ་ཞེ་པོ་འདུག་བྱས་ཙང་འདི་འདྲས་ཀྱི་ཐོག་ནས་ང་སྐལ་བ་བཟང་པོ་ཞེ་པོ་བྱུང་། ལགས་སོ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བ་ནང་བཞིན་ད་བོད་པ་དང་སོག་པོ་གཉིས་ཚེར་མ་ནང་བཞིན་རེད་གསུང་ཡ་དང་། ད་བོད་ཀྱི་ལོ་རྒྱུས་ཐོག་ནས་སོག་པོ་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད། ད་བོད་པ་ལ་ཅིག་སྤུན་ཟླ་མི་རིགས་མཚན་གཞི་བཞག་དགོས་ན་ད་སོག་པོ་ཆགས་ཀྱི་ཡོད་རེད་པ། བྱས་ཙང་དཔེ་ཁྱེད་རང་ཕ་གིར་ཕེབས་དུས་ཅིག་ང་ཚོ་བོད་པ་ལ་ཨོ་འདི་ད་དཔེ་འདྲ་པོ་འདུག་བསམ་བསམ་འདྲ་པོ་དེ་འདྲས་ག་འདྲས་འདུག། ད་འདི་ཚོ་མཆོག་གྱུར་ཞིག་རུ་ད་ཞེ་པོ་ཅིག་མང་པོ་འདུག་རེད་པ། དཔེར་ན་ཆ་བཞག་ན་དགོན་པ་ཅིག་ནང་ལ་འཛུལ་བ་ཡིན་ནའི། བོད་ནང་སླེབས་པ་འདྲ་པོ་ཞིག་དཔེར་ན་རྒྱ་གར་ནང་ང་ཚོ་བོད་པའི་དགོན་པ་ཡོད་རེད་པ། འདི་ནང་སླེབས་པ་འདྲ་པོ་ཞིག་འདུག་ད་ག་ནང་བཞིན་སོག་པོའི་གི་ད་ལྟ་ཁོང་ཚོས་countryside ཟེར་གྱི་འདུག་ད་ཡིན་རྒྱུ་འདིར་ཞེས་འབྲོག་པའི་གི་ལུང་པ་ནང་ལ། ད་འབྲོག་པའི་ལུང་པ་ནང་འདུག་སླེབས་དུས་ག་ནི་ད་དཔེ་ད་གཡག་སྐོར་ཁྲི་མང་པོ་འདུག་ད་རྟ་ཁྲི་མང་པོ། ལུག་དང་ད་སེམས་ཅན་སྒོ་ཕྱུགས་དཔེ་ད་ཁྲི་མང་པོ་དཔེ་རི་ལ་དཔེ་གློད་བཞག་གི་འདུག་པ། ད་ག་ནང་བཞིན་ཕ་གིའི་ཅིག་ཁོང་ཚོའི་གི་ད་ལྟ་ཡུར་ཊེ་ཟེར་གྱི་འདུག་པ། སོག་པོའི་གི་གུར་ཅིག་དེའི་ནང་ལ་ཨ་ནི་དཔེ་ང་རང་ཚོ་ད་བོད་པ་དེ་དག་ནང་བཞིན་རེད། ད་སྐད་དེ་ཏོག་ཙམ་ཅིག་སྒྲ་ཏོག་ཙམ་ལོགས་ཀ་རེ་ཅིག་ནོ་མ་གཏོགས་གཞན་དཔེར་ན་སོག་པོའི་གི་མི་ཚོ་དཔེར་ན་མང་ཆེ་གི་མིང་ལ་ཡ་བོད་པའི་མིང་འདུག་པ། བོད་སྐད། ད་ཁོ་རང་ཚོ་བོད་པའི་མིང་ཡོད་དུས་ག་ནི་ཁོ་རང་ཚོའི་ཚུར་ད་ནི་ཟེར་གྱི་འདུག་ང་ཚོ་དཔེ་སོག་པོའི་མིང་ནང་ལ་ཡ་མང་ཆེ་ང་ཚོ་བོད་པའི་མིང་རེད་ཟེར་གྱི་འདུག་ད་ད་ལྟ་ཨུ་རུ་སུ་གི་ད་སོག་པོ་འདི་དབང་བསྒྱུར་ནས་ལོ་70་འདིའི་ནང་ལ་ཡ་ད་བོད་ནང་ལ་དམར་ཤོག་ད་རྒྱ་མི་གི་འདི་བྱས་པ་ནང་བཞིན་གྱི་ད་ཁོང་ཚོ་དཔེ་ཁོང་ཚོ་གི་རིག་གཞུང་རྩ་མེད་བཟོ་ཡ་ཐབས་ཤེས་བྱས་འདུག་པ། ད་ཡིན་ནའི་སོག་པོ་འདི་ཚོ་ཁོང་ཚོ་དཔེར་ན་ཁོ་རང་ཚོ་ཟེར་གྱི་འདུག་དཔེར་ན་ཁོང་ཚོ་རྒྱལ་རབས་ལོ་རྒྱུས་ནང་ལ་དཔེར་ན་ཕ་གི་མོ་སི་ཀོ་ནས་ཁོང་ཚོ་དཔེ་ད་སོག་པོ་འདི་ཚོ་ད་སོག་པོ་སྐད་གྲགས་ཆེ་མང་པོ་ཞེ་པོ་ཁྲི་ཕྲག་མང་པོ་གྲྭ་པ་ཡིན་ནའི་རེད། སྒྱུ་རྩལ་པ་ཡིན་ནའི་ཕར་ཨུ་རུ་སུ་ལ་སྐད་བཏང་ནས་ཁོང་ཚོ་དཔེ་ད་ཨུ་རུ་སུ་གི་མངའ་འོག་ལ་ཡ་དཔེར་ན་ཆོས་དང་རིག་གཞུང་གོམས་གཤིས་ཚང་མ་ལོ་དཔེ་ཨུ་རུ་སུ་འོག་ལ་ནང་བཞིན་འགྲོ་དགོས་ཡོད་ཟེར་གྱི་ཁོང་ཚོ་བཙན་དབང་བཏང་དུས་ག་ནི་ཁོང་ཚོ་མཐའ་གཅིག་ཏུ་མེད་ལབ་འདུག་པ། འདི་འདྲ་མེད་ལབ་དུས་ག་ནི་ཨ་ནི་ཕ་གི་ལམ་སང་བསད་བཞག་འདུག་པ། སོག་པོའི་གི་དཔོན་པོ་གྲྭ་པ་ཡིན་ནའི་རེད། ད་སྒྱུ་རྩལ་པ་ཕར་ཨུ་རུ་སུ་ལ་ཕྱིན་ནས་ཚུར་མི་གཅིག་ལོག་མྱོང་ཡོད་མ་རེད་ཟེར་གྱི་འདུག་ག་རེ་བྱས་ནས་ལོག་ཡོད་མ་རེད་ཟེར་ན་ཁོང་ཚོ་མགོ་སྒུར་ཡོད་མ་རེད། བྱས་ཙང་དེ་འདྲའི་ཧང་སང་འདུག་པ། བྱས་ཙང་ད་སོག་ཡུལ་ལ་འདུག་སླེབས་དུས་ག་ནས་བོད་ལ་སླེབས་སོང་བསམ། ད་ང་མ་གཞི་བོད་ལ་ཁྱོན་ནས་སླེབས་མྱོང་ཡོད་མ་རེད་པ། དེ་དུས་ག་ནས་ང་རང་ཚོར་བ་དེ་ཤུགས་ཆེན་པོ་ག་རེ་བྱུང་ཟེར་ན། ད་བྱ་དོ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་ལྷག་པར་དུ་ཕ་གིའི་ཆུ་ནང་ནས་ད་འདི་གི་བཀའ་སློབ་ཀྱི་ཨ་ནི་བོད་པ་ཚོ་དང་ང་ཚོ་སོག་པོ་ཚོ་དཔེ་ང་ཚོ་འཆམ་པོ་ཡོད་པ་འདི་དང་ཨ་ནི་ང་ཚོའི་རིག་གཞུང་དང་ད་སྐད་ཏོག་ཙམ་ལོགས་ཀ་ཡིན་ན་མ་གཏོགས་གཞན་དེ་མིན་ང་ཚོ་བོད་པ་དང་རྒྱལ་བ་རིན་པོ་ཆེ་བཀའ་གནང་བ་ཞིག་རེད། ང་ཚོ་ཚིག་དྲུག་རེད་ཟེར་ཡ་དེ་དངོས་གནས་དྲང་གནས་རེད་ཤག་དེ་ངས་ད་ག་ཟེ་གི་ངས་ཞུས་པ་མིན། ལགས་སོ། ཨ་ནི་བློ་བསྟན་ལགས་ད་ནམ་རྒྱུན་གཞས་གཏོང་ན་ཨ་ནི་གཅིག་གིས་ཅིག་ཆ་ལུགས་དང་དེ་ཚོ་ཅིག་མ་འདྲ་ཅིག་སྔས་མ་གི་ཅིག་སྲོལ་རྒྱུན་རྒྱུན་འཛིན་གནང་ཡ་གི་དེ་འདྲའི་ཐབས་ཤེས་གནང་མཁན་ཅིག་རེད་པ། ཨ་ནི་སོག་པོ་ཚོ་ཅིག་ཁོ་རང་ཚོ་ཅིག་གོན་པ་གོན་སྟངས་དང་ཅིག་ཆ་ལུགས་དང་དེ་ཚོ་ག་འདྲ་འདུག་འོ་ད་འདི་དྲི་བ་འདི་དཔེ་ཡག་པོ་བཏང་གནང་སོང་། དེ་གང་ཡིན་ཟེར་ན། སོག་ཡུལ་ད་ད་ལྟ་ངས་དེ་གོས་ཆེན་གོན་གྱི་འདུག་བ། དངོས་གནས་བྱས་ན་དེ་རིང་ངས་པགས་ཅོག་གོན་ཡིན། ད་འདི་བརྗེད་ཤག་ད་འདི་པ་ར་དེ་ཟང་ངེ་ཟིང་ངེ་བྱུང་ཙང་བརྗེད་ཤག་མ་གཏོགས་གཞན་སོག་ཡུལ་ལ་ཡ་ཁོ་རང་ཚོ་གི་ད་ཆས་ལུགས་ཡོད་རེད་བ། དེ་ཧང་སང་པ་ད་སྔ་མོ་སྔ་མོ་གི་ད་ཇིང་གིས་ཁཱན་གྱི་སྐབས་ནས་བྱས་ནས་མར་གོན་ཡག་འདུག་ཚོ་ཁོང་ཚོ་ཉི་མ་རྟག་པར་ཞིག་གོན་བསྡད་ཀྱི་འདུག་བ། ང་རང་ཚོ་བོད་པ་ལས་དཔེར་ན་ངས་ཟེར་གྱི་ཡོད། དཔེར་ན་ང་ཚོ་གེ་སར་གྱི་གླིང་སྒྲུང་ནང་ལ་ཡིན་ནའི་རེད། ང་རང་ཚོ་བོད་པའི་ད་ཅིག་སྔ་མོ་གི་དཔེར་ན་བོད་མ་ཤོར་གོང་ལ་དཔེར་ན་ང་ཚོ་སྐུ་དྲག་ཚོའི་མཆོད་ཡ་ཡིན་ནའི་རེད། ད་བུད་མེད་ཀྱི་ད་གོན་ཡ་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་ང་ཚོའི་བར་སྐབས་ཅིག་ལ་ཡ་འཁྲབ་ཆས་རང་ཅིག་བཞག་བཞག་པ་རེད་བ། དེ་འཁྲབ་ཆས་མ་རེད་བ། དེ་ང་ཚོ་བོད་ཀྱི་རིག་གཞུང་རེད་བ། ད་ལུང་པ་ཡོད་མ་ཡོད་ཟེར་དེ་འདི་རེད་བ། ང་ཚོ་བོད་རང་བཙན་འདྲ་པོ་ཅིག་ཡོད་པ་ཡིན་ན་ང་ཚོ་དཔེ་ད་གེ་སར་གྱི་ཆས་འདྲ་པོ་གོན་ཟེར་ན་ཚང་མ་ལོ་དཔེར་ན་ཨོ་ཁོ་ཁྱད་མཚར་པོ་འདུག་སུས་ཟེར་གྱི་རེད་བ། ད་ང་ཚོ་རང་དབང་ལུང་པ་མེད་པའི་རང་དབང་ལུང་པའི་ནང་ལ་ཅིག་རང་དབང་ལུང་པ་ཟེར་ན་ང་ཚོ་དམངས་གཙོ་ད་ཅིག་རང་བཙན་མེད་པའི་རྐྱེན་གྱིས་ད་དཔེར་ན་ཆ་བཞག་ན་ང་ཚོ་ངས་ད་ལྟ་མཚམས་མཚམས་འདི་གོས་ཆེན་རབ་ད་འདི་འདྲའི་གོན་ལི་དུས་ག་ནས་བོད་པ་འདི་འདྲའི་མཚམས་མཚམས་ཁྱད་གསོད་བྱེད་ཀྱི་འདུག་བ། ཨ་ཁོ་ཡང་ཁྱད་མཚར་པོ་ཞིག་གོན་ཤག་ཟེར་ཞོར་བ། དེ་བྱས་ཙང་ང་ཚོ་བོད་པ་ཚོ་ཡིན་གཅིག་མིན་གཅིག་ང་ཚོ་སྔ་མོའི་གི་ད་བོད་མ་ཤོར་གོང་གི་ང་ཚོ་གི་ཆས་ལུགས་འདྲ་མི་འདྲ་ཡོད་རེད་བ། དེ་ཚོ་ང་ཚོ་ཡིན་གཅིག་མིན་གཅིག་གོན་ཡ་དེ་དཔེ་གལ་ཆེན་པོ་ཞིག་སོག་ཡུལ་ལ་ཁོང་ཚོ་འདི་གོན་དུས་ག་ནས་སྤོབས་པ་ཅིག་གོན་གྱི་འདུག་བ། དཔེ་སྤོབས་པ་བྱས་ཨ་ནི་རྫིག་པོ་ཞེ་པོ་འདུག་བ། ད་ད་ང་ཚོ་དཔེར་ན་ཁྱེད་འདྲ་པོ་སྐྲ་ཡི་འདི་འདྲ་མཆོད་ནས་སྤྱིར་བཏང་གི་ད་ཕྱི་ཡི་གི་ལུགས་སྲོལ་རེད་དེ། དགོངས་དག་ངས་འདི་ཡང་འདི་ང་རང་ཚོ་དེ་ཁྱེད་རང་ཚོ་གི་ད་འདི་རེད་བ། ལུགས་སྲོལ་འདྲ་པོ་ཞིག་རེད་མི་འདུག་ང་རང་ཚོ་བོད་པ་རང་གི་ཨ་ནི་དཔེར་ན་འུ་འཇུག་བྱས་ཡོད་རེད་བ། བོད་པའི་བོད་བཟོ་གོན་ཡ་དེ། ངས་སྔོན་མ་ལོ་མང་པོ་སྔོན་ལ་ངས་བོད་བཟོ་གོན་བོད་བཟོ་གོན་ཟེར་གྱི་ཡོད། བོད་བཟོ་གོན་ཡ་དེ་གང་ཟེར་བོད་བཟོ་དེ་དཔེ་སྙིང་རྗེ་མོ་ཡོད་རེད། དཔེ་ཅིག་ཁོ་རང་ཁོ་རང་དབྱིངས་ཅིག་ཡོད་རེད་བ། བོད་པའི་གི་ཅིག་དབྱིངས་ཞེ་པོ་ཅིག་ཡོད་རེད། བྱས་ཙང་བོད་ཆས་གོན་ཡ་ལྷག་པར་དུ་སྔོན་མའི་གི་ནི་ལོ་རྒྱུས་ནང་ཡོད་པའི་གི་དུག་ལོག་དེ་ཚོ་ང་ཚོ་གོན་ཡ་དེ་དཔེ་གལ་ཆེན་པོ་རེད། འདི་གོན་མིན་ན་ང་ཚོ་འཁྲབ་ཆས་ཙམ་མ་ཡིན་པར་ང་རང་ཚོ་དཔེ་རིག་གཞུང་ཉར་ཡ་ཟེར་མཁན་དེ་གཞན་དག་གང་ཡང་མ་རེད། To live in the moment. དཔེ་མི་ཚེ་འདི་སྐྱེལ་བའི་སྒང་ལ་རིག་གཞུང་འདི་གོན་དགོས་མ་གཏོགས་སྡིངས་ཆའི་སྒང་ལ་འཁྲབ་ཆས་གོན་བསྡད་ཡ་དེ་ད་ཁོ་འཁྲབ་སྟོན་རེད་པ་ཞིག་མ་གཏོགས་གང་ཡང་ཡོང་གི་མ་རེད་པ། ལགས་རེད། ཨ་ནི་ད་ཁྱེད་རང་ཕ་གིའི་སོག་ཡུལ་ལ་ཕེབས་པ་དེ་ད་གལ་ཆེན་པོ་ཞིག་ཆགས་ཡོད་པ་རེད། ད་སོག་པོ་ཚོ་བོད་པ་ཆོས་བསླབ་ག་ཅིག་གདན་ས་ཁག་ལ་ཕེབས་ཀྱི་ཡོད་རེད། དེ་འདྲ་རེད་དེ། ད་བོད་པ་ཚོ་ཕ་གི་ལ་ཅིག་སྦྱང་ག་ཕེབས་ཡ་འདྲ་བོ་དེ་འདྲའི་ཞེ་དྲག་དར་སྲོལ་མེད་པ་འདྲ། ན་ནིང་དུ་བ་ཏེ་ལོ་རིན་པོ་ཆེ་གིས་གསུང་གི་འདུག་ང་ཚོ་བོད་པ་དང་སོག་པོ་བར་འབྲེལ་བ་བྱ་དགོས་ཀྱི་འདུག་དེ་ཕར་ཚུར་སློབ་སྦྱོང་གནང་དགོས་ཀྱི་འདུག་དེ་འདྲའི་གསུང་གི་འདུག་ཁྱེད་རང་ཕ་གིའི་སྒྱུ་རྩལ་པ་ཅིག་གི་ངོས་ནས་ཕ་གི་ལ་ཕེབས་ནས། ཨ་ནི་ཅིག་མ་འོངས་པ་ལ་ཡིན་ན་ཡང་ཅིག་བོད་དང་སོག་པོ་གཉིས་བར་ལ་ཅིག་མི་མང་ནང་ནས་འབྲེལ་བ་ཉར་ཡ་དེ་ག་འདྲས་གལ་ཆེན་པོ་མཐོང་། ད་ཧང་སང་གལ་ཆེན་པོ་རེད། གང་ཡིན་ཟེར་ན་ད་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་ཏེ་ལོ་རིན་པོ་ཆེ་ང་ཕ་གིར་མཇལ་སོང་ང་། ཏེ་ལོ་རིན་པོ་ཆེ་ང་ཕ་གིར་སླེབས་པ་དང་ངས་ང་དེར་སླེབས་ཡོད་ཞུས་ཡིན། ཨ་ནི། ཨོ་ད། ཏེ་ལོ་རིན་པོ་ཆེ་མཇལ་སོང་ང་། ཏེ་ལོ་རིན་པོ་ཆེ་བྱས་ཙང་ཨ་ནི་ཏེ་ལོ་རིན་པོ་ཆེ་གིས་ད་ཁྱེད་རང་དེ་བཞུགས་སྒོ་ང་བཞུགས་སྒོ་བཀའ་མོལ་གནང་ས། ཨ་ནི་དེ་ཁྱེད་རང་དེ་སླེབས་པ་དེ་ཡག་པོ་ཞེ་པོ་བྱུང་ཤག་སོག་པོ་མང་པོ་གིས་ཨ་ནི་དེ་བོད་པའི་གཞས་བཏང་མཁན་ཅིག་སླེབས་ཤག་ཟེར་གྱི་འདུག་བྱས་ཙང་ད་དེ་ཏེ་ལོ་རིན་པོ་ཆེ་གསུངས་པ་ནང་བཞིན་རེད། ང་ཚོ་ད་ལྟ་རེ་ཌི་ཡོ་རླུང་འཕྲིན་ཁང་ཡིན་ནའི་རེད། བོད་པ་ཚང་མ་ལ་ཕེབས་ཡ་དེ་དཔེ་གལ་ཆེན་པོ་འདུག་ད་རེས་ཁྱེད་རང་ང་ཚོ་ལས་རིམ་ནང་ཕེབས་པ་དེ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལྷ་རྒྱལ་ལོ། བོད་རྒྱལ་ལོ། ལགས་སོ། ལྷན་རྒྱས་ནས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།